This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གསན་མཁན་རྣམ་པ་བདེ་མོ་ཡིན་ན། ང་ལྕགས་མོ་མཚོ་ཡིན། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨ་མདོ་སྐད་ཀྱི་ཐད་གཏོང་ལས་རིམ་ད་ལྟ་འགོ་འཛུགས་རྒྱུ་ཡིན། དེ་རིང་ནི་བོད་རྒྱལ་ལོ་2685། རབ་གནས་ས་ཁྱི་ལོའི་བོད་ཟླ་2པའི་ཚེས་15དང་། སྤྱི་ལོ་2018ལོའི་སྤྱི་ཟླ་3པའི་ཚེས་31རེས་གཟའ་སྤེན་པ་རེད། གཞུག་ནས་ངས་རླུང་འཕྲིན་གསན་མཁན་རྣམས་ལ་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་དང་བཅས། དེ་རིང་གི་ལས་རིམ་ཁག་ངོ་སྤྲོད་དང་གསར་འགྱུར་བྱ་རྒྱུ་ཡིན། དེ་རིང་གི་ལས་རིམ་ཁག་གི་ཐོག་མར། བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་དང་རྒྱ་གར་གྱི་བློན་ཆེན་ཟུར་པ་སྐུ་ཞབས་ཁི་རི་མེ་རྣམ་གཉིས་ཀྱིས་རྒྱ་གར་གཞུང་གིས་གོང་ས་སྐྱབས་མགོན་ཆེན་པོ་མཆོག་དང་བོད་དོན་ཐོག་འཛིན་པའི་སྲིད་བྱུས་ལ་འགྱུར་བ་གང་ཡང་མེད་པ་གསུངས་ཡོད་པའི་གནས་ཚུལ་དང་བཅས། དེ་རིང་གི་གསར་འགྱུར་ཁག་དང་། དེ་ནས་ས་གནས་ནས་བཏང་བའི་གནས་ཚུལ་ཞིག་དང་། གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་དེང་སང་ཚད་ལས་བརྒལ་བའི་རྒྱལ་ཞེན་རིང་ལུགས་དར་ཁྱབ་འགྲོ་བཞིན་པ་ནི། མིག་རྒྱང་ཐུང་ཐུང་དང་དངོས་ཡོད་གནས་ཚུལ་ལ་མ་བསྟུན་པའི་ཡོང་བཞིན་པ་སོགས་བཀའ་གནང་བའི་གནས་ཚུལ་ཟིག་ཡོད། ད་མཐའ་མ་དེར་བོད་ནང་གི་ཆབ་སྲིད་བཙོན་ཟུར་རྣམས་དང་ཁོང་ཚོའི་ནང་མིའི་དཀའ་སྡུག་སོགས་ཀྱི་ཐད་ལ་གླེང་མོལ་ཞུ་བ་ཞིག་དང་བཅས། དེ་རིང་གི་ལས་རིམ་ཁག་གསན་རོགས་གནང་། གསན་མཁན་རྣམ་པ། ང་ལྕགས་མོ་མཚོ་ཡིན། སྔོན་ན་དེ་རིང་གི་གསར་འགྱུར་བཤད་རྒྱུ། བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་དང་རྒྱ་གར་གྱི་བློན་ཆེན་ཟུར་པ་སྐུ་ཞབས་ཁི་རི་མེ་རྣམ་གཉིས་ཀྱིས་རྒྱ་གར་གཞུང་གིས་གོང་ས་སྐྱབས་མགོན་ཆེན་པོ་མཆོག་དང་བོད་དོན་ཐོག་འཛིན་པའི་སྲིད་བྱུས་ལ་འགྱུར་བ་གང་ཡང་ཕྱིན་མེད་པ་གསུངས་ཡོད། རྒྱ་གར་གཞུང་གིས་རྒྱ་ནག་དང་འབྲེལ་བ་ཡར་རྒྱས་གཏོང་བའི་ཁོར་ཡུག་བསྐྲུན་བཞིན་པ་དེས། རྒྱ་གར་གཞུང་གིས་གོང་ས་སྐྱབས་མགོན་ཆེན་པོ་མཆོག་དང་བོད་མིའི་ཐོག་ལ་འཛིན་པའི་སྲིད་བྱུས་ལ་འགྱུར་བ་སོང་བ་ཞིག་ལ་ངོས་འཛིན་བྱ་ཐབས་མེད་པའི་སྐོར། བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་ཕྱི་དྲིལ་དྲུང་ཆེ་དྭགས་པོ་བསོད་ནམས་ནོར་བུ་ལགས་ཀྱིས་འགྲེལ་བརྗོད་གནང་ཡོད། ཉེ་བའི་ཆར་རྒྱ་གར་གྱི་གསར་འགྱུར་བརྒྱུད་ལམ་ནང་རྒྱ་གར་གཞུང་གིས་རྒྱ་ནག་དང་འབྲེལ་བ་ཡག་ཏུ་གཏོང་རྒྱུའི་ཆེད་དུ་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཟུར་ཕུད་ལྟ་བུའི་སྲིད་བྱུས་ཤིག་འཛིན་བཞིན་ཡོད་ཚུལ་དང་། རྒྱལ་ཁབ་གཉིས་བར་གྱི་ས་མཚམས་ཀྱི་དཀའ་རྙོག་ཆེད། རྒྱ་གར་གྱི་སྲིད་བློན་མོ་དི་ནས་རྒྱ་ནག་ཐོག་འཛིན་པའི་མཁྲེགས་བཟུང་གི་སྲིད་བྱུས་དེར་ལམ་ལྷོང་ཡོང་གི་མེད་སྟབས། མ་འོངས་པར་འབྲེལ་ལམ་བཟང་དུ་གཏོང་རྒྱུའི་ཆེད་དུ། སྲུང་སྐྱོབ་བློ་འདོན་པ་བཅས་པའི་འབྲེལ་ཡོད་དཔོན་རིགས་ཁག་ཅིག་སྤྱི་ཟླ་4པའི་ནང་། དེ་བཞིན། སྲིད་བློན་མོ་དིས་སྤྱི་ཟླ་6པའི་ནང་རྒྱ་ནག་ཏུ་ཕེབས་འཆར་ཡོད་པ་སོགས་ལ་བརྟེན་ནས། རྒྱལ་ཁབ་གཉིས་བར་འབྲེལ་ལམ་ཡར་རྒྱས་གཏོང་རྒྱུའི་སྲིད་བྱུས་དེ་གོང་ས་མཆོག་ཟུར་ཕུད་ལྟ་བུ་ཆགས་ཡོད་ཚུལ་བཀོད་པ་དེའི་སྐོར། ཕྱི་དྲིལ་དྲུང་ཆེ་དྭགས་པོ་བསོད་ནམས་ནོར་བུ་ལགས་ཀྱིས། དེ་ནི་རྒྱལ་ཁབ་ཀྱི་ཕྱི་འབྲེལ་ཁོར་ཡུག་བསྐྲུན་པ་ཞིག་ལས། གཞི་རྩའི་ཐོག་གོང་ས་མཆོག་དང་བོད་དོན་ཐོག་འཛིན་པའི་སྲིད་བྱུས་ལ་འགྱུར་བ་གང་ཡང་སོང་མེད་ཅེས་གསུངས་ཡོད་པ་རེད། རྒྱལ་དབང་ཀརྨ་པ་མཆོག་འབྲས་ལྗོངས་སུ་ཕེབས་རྒྱུའི་ཐོག་རྒྱ་གར་དབུས་གཞུང་གིས་ཆོག་མཆན་ཕུལ་ཡོད་པའི་གནས་ཚུལ་ཐོན་འདུག། རྒྱ་གར་གྱི་གསར་འགྱུར་བརྒྱུད་ལམ་ཁག་ནང་སྤྱི་ཚེས་30ཉིན་གནས་ཚུལ་སྤེལ་བ་ལྟར་ན། རྒྱལ་དབང་ཀརྨ་པ་མཆོག་གདན་ས་རིམ་བཏགས་ཕུད། འབྲས་ལྗོངས་ཀྱི་ས་ཁུལ་གཞན་གང་དུ་ཡང་ཕེབས་ཆོག་པ་ན་ནིང་གི་སྤྱི་ཟླ་5པའི་ནང་རྒྱ་གར་ནང་སྲིད་ལྷན་ཁང་གི་གྲོས་འཆར་བཀོད་པ་བཞིན། ད་ལྟ་རྒྱ་གར་དབུས་གཞུང་གིས་ཆོག་མཆན་གནང་ཡོད་པ་རེད། དེ་ཡང་འབྲས་ལྗོངས་མངའ་སྡེའི་གྲོས་ཚོགས་འཐུས་མི་བསོད་ནམས་བླ་མ་ཞུ་བ་ཁོང་གིས་རྒྱ་གར་དབུས་གཞུང་གི་ཆེས་མཐོའི་བདེ་འཇགས་ལྷན་ཚོགས་ཀྱིས་རྒྱལ་དབང་ཀརྨ་པ་མཆོག་རིམ་བཏགས་ཕུད་པའི་འབྲས་ལྗོངས་ལ་ཕེབས་རྒྱུའི་ཐོག་ལ་མོས་མཐུན་གནང་བའི་གནས་ཚུལ་ཁག་ཤེས་རྟོགས་སོང་བྱུང་བ་དེ་ནི་དགའ་འོས་པའི་གཏམ་བཟང་ཞིག་རེད་ཅེས་བརྗོད་འདུག། དེ་བཞིན་འབྲས་ལྗོངས་མངའ་སྡེའི་ཕྱོགས་འགལ་ཆབ་སྲིད་ཚོགས་པ་SKM་ཞེས་པ་ཡིས་རྒྱ་གར་དབུས་གཞུང་གི་ཐག་གཅོད་དེ་ལ་དགའ་བསུ་བྱས་འདུག། སྤྱི་ལོ་2016ལོར་འགོ་འཛུགས་ཀྱིས་འབྲས་ལྗོངས་ཁུལ་དུ་གྲོས་ཚོགས་འཐུས་མི་བསོད་ནམས་བླ་མས་དབུ་ཁྲིད་པའི་ཚོགས་པ་ཞིག་གིས་རྒྱལ་དབང་ཀརྨ་པ་མཆོག་འབྲས་ལྗོངས་ཁུལ་དུ་ཆེད་ཕེབས་བྱེད་རྒྱུའི་སྐོར་ཟས་བཅད་ངོ་རྒོལ་སྤེལ་ནས་ཉིན་གྲངས་630འགྲོ་གི་ཡོད་པ་དང་། ད་རུང་ཡང་རྒྱལ་དབང་ཀརྨ་པ་མཆོག་འབྲས་ལྗོངས་ས་ཁུལ་དུ་དངོས་སུ་མ་ཕེབས་བར་དུ་མུ་མཐུད་དུ་ལས་འགུལ་དེ་སྤེལ་རྒྱུ་ཡིན་པ་བརྗོད་འདུག། དཔལ་རྒྱལ་དབང་ཀརྨ་པ་སྐུ་ཕྲེང་17པ་ཨུ་རྒྱན་འཕྲིན་ལས་རྡོ་རྗེ་མཆོག་སྤྱི་ལོ་2000ལོར་དགུང་གྲངས་14ཐོག་བོད་ནས་བལ་ཡུལ་བརྒྱུད་རྒྱ་གར་ནང་སྐྱབས་བཅོལ་དུ་ཕེབས་ཡོད་པ་དང་། དུས་དེ་ནས་བཟུང་རྒྱ་གར་གཞུང་གི་དོགས་གཞིའི་འོག་ད་བར་དུ་རྒྱལ་དབང་ཀརྨ་པ་མཆོག་རྒྱ་གར་ནང་དུ་ཕར་ཚུར་ཕེབས་རྒྱུའི་ཐོག་དམ་དྲག་དང་། རྒྱ་གར་གྱི་ནང་སྲིད་ལྷན་ཁང་ལ་སྔོན་ནས་བཀའ་འཁྲོལ་ཞུ་དགོས་ཀྱི་ཡོད་པ་རེད། འོན་ཀྱང་སྔར་ལོ་རྒྱ་གར་གྱི་སྲིད་བློན་མོ་དི་གཞུང་གིས་གནས་སྟངས་དེའི་ཐད་ཅུང་གུ་ཡངས་སོང་ནས། ལོ་སྔོན་མར་རྒྱ་གར་གྱི་ས་འབྲེལ་མངའ་སྡེ་ཨ་རུ་ན་ཅལ་ནང་དུ་ཡང་ཕེབས་ཡོད་པ་རེད། འོན་ཀྱང་རྒྱ་གར་འབྲས་ལྗོངས་མངའ་སྡེ་ཁོངས་ཀྱི་གདན་ས་རིམ་བཏགས་དགོན་དུ་སྤྱི་ལོ་1994ལོ་ནས་བཟུང་། ཀརྨ་པའི་ཡང་སྲིད་སྐོར་དང་འབྲེལ་བའི་གནད་དོན་ལྷག་པ་ནས་བཟུང་ས་ཁུལ་དེར་ཀརྨ་པ་མཆོག་དང་ད་རུང་ཡང་ཕེབས་ཐུབ་མེད་པ་རེད། ད་ལྟའི་ཆར་རྒྱལ་དབང་ཀརྨ་པ་མཆོག་ཨ་རིའི་ནང་བཞུགས་ཡོད་པ་རེད། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཐད་གཏོང་ལས་རིམ་ཡིན། དེང་སང་ཚད་ལས་བརྒལ་བའི་རྒྱལ་ཞེན་རིང་ལུགས་དར་ཁྱབ་འགྲོ་བཞིན་པ་ནི་མིག་རྒྱང་ཐུང་ཐུང་དང་དངོས་ཡོད་གནས་ཚུལ་ལ་མ་བསྟུན་པ་ཡོང་བ་ཡིན་པ་གོང་ས་མཆོག་གིས་གསུངས་པའི་སྐོར། འདི་གའི་གསར་འགོད་པ་བློ་བྷེ་གིས་རྡ་རམ་ས་ལ་ནས་གནས་ཚུལ་བཏང་བར་གསན་རོགས་གནང་། བོད་མིའི་དབུ་ཁྲིད་གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་བཞུགས་སྒར་ཕོ་བྲང་དུ། ལྷོ་ཨ་མི་རི་ཁའི་མེག་སི་ཁོ་རྒྱལ་ཁབ་དང་ཌོ་མི་ནི་ཁན། ཁུ་པ་དང་ཆི་ལི། ཨུ་རུ་གེ་སོགས་ནས་ཆེད་བཅར་གནང་བ། ནང་ཆོས་ལ་དད་པ་བྱེད་མཁན་མི་གྲངས་43ལ་སྤྱི་ཚེས་30ཉི་མ་མཇལ་ཁ་གནང་སྐབས། གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་འགྲོ་བ་མི་གཅིག་གྱུར་གྱི་འདུ་ཤེས་དགོས་པ་དང་ལུས་སེམས་ཀྱི་འཕྲོད་བསྟེན་བདེ་ཐང་དང་ལྷག་པར་སེམས་ཀྱི་གནས་ཚུལ་མང་བོ་ཤེས་པར། རྒྱ་གར་ནང་སྔ་མོ་ནས་རིག་གཞུང་གཏིང་ཟབ་དར་ཡོད་པ་སོགས་གསུངས་པ་དང་འབྲེལ། དེང་སང་ཚད་ལས་བརྒལ་བའི་རྒྱལ་ཞེན་རིང་ལུགས་དར་བཞིན་པ་ནི། མིག་རྒྱང་ཐུང་ཐུང་དང་དངོས་ཡོད་དང་མ་བསྟུན་པ། བསམ་བློ་གུ་དོག་པོ་ལ་བརྟེན་ནས་ཡོང་གི་ཡོད་པ་གི་སྐོར་བཀའ་གནང་སོང་། So, the too much nationalistic view, that's, I think, due to short-sighted and narrow-minded, unrealistic. དེང་སང་ང་ཚོས་དམིགས་བསལ་གྱིས་འབད་བརྩོན་བྱ་དགོས་པ་ཟིག་ནི། ཡེ་ཤུ་བ་ཟིག་གི་མཚོན་ན་འགྲོ་བ་མི་ཡོངས་རྫོགས་དཀོན་མཆོག་གི་བཀོད་པ་གཅིག་གྱུར་ཡིན་པས། ང་ཚོ་འགྲོ་བ་མི་ཐེར་འབུམ་བདུན་པོ་ཚང་མ་དཀོན་མཆོག་གཅིག་གི་ཕྲུ་གུ་རེད། དེ་ལྟར་དགོངས་པ་བཞེས་ན་ཧ་ཅང་ཡག་པོ་རེད། ཆོས་ལ་ཡིད་ཆེས་མེད་པ་ཟིག་ཡིན་ན་ཡང་རྒྱུན་ཤེས་ཀྱི་བསམ་བློ་བཏང་ན། ང་ཚོ་ས་ཡི་གོ་ལ་འདིར་མཉམ་དུ་གནས་དགོས་ཀྱི་ཡོད་པ་མ་ཟད། འཛམ་གླིང་དཔལ་འབྱོར་ལ་ཆ་བཞག་ན་རྒྱལ་མཚམས་དང་ཆོས་ལུགས་ཀྱི་ས་མཚམས་གང་ཡང་མེད། དེ་ལས་ཀྱང་གོ་ལའི་ཚ་དྲོད་རྒྱས་བཞིན་པ་དེ་ཧ་ཅང་ཚབས་ཆེན་དང་། རྒྱལ་ཁབ་རེ་ཟུང་གི་དོན་དག་མིན་པར་འགྲོ་བ་མི་ཀུན་གྱི་བདེ་སྡུག་དང་འབྲེལ་བ་ཟིག་རེད། དེར་བརྟེན་ཐལ་དྲགས་པའི་རྒྱལ་ཞེན་རིང་ལུགས་ཀྱི་ལྟ་སྟངས་དེ་མིག་རྒྱང་ཐུང་ཐུང་དང་བསམ་བློ་གུ་དོག་པོ། དངོས་ཡོད་གནས་ཚུལ་དང་མི་མཐུན་པ་གི་བསམ་བློ་གཏོང་སྟངས་ལ་བརྟེན་ནས་ཡོང་གི་ཡོད། དུས་རབས་18པ་ལྟ་བུར་དེ་ལྟར་བསམ་བློ་གཏོང་ཆོག་གི་ཡོད་ཀྱང་། དུས་རབས་21པར་དངོས་ཡོད་གནས་ཚུལ་རེ་འགྱུར་བ་ཆེན་པོ་ཐེབས་ཡོད་པས། བསམ་བློ་དེ་རིགས་ནི་དུས་ཚོད་ཡོལ་ཟིན་པ་དང་ད་ཆ་ང་ཚོས་འགྱུར་བ་གསར་བ་ལ་ལྟོས་ཏེ་བསམ་བློ་གསར་བ་གཏོང་དགོས་པ་དང་མཚུངས། ང་ཚོས་རིམ་པས་རིམ་པས་འཛམ་གླིང་འདིར་མཚོན་ཆ་མེད་པ་དང་དམག་དཔུང་མེད་པ་ཟིག་ཡོང་ཐབས་ལ་འབད་བརྩོན་འཐབ་རྩོད་བྱེད་དགོས་པ་རེད་ཅེས་བཀའ་སྩལ་སོང་། དེ་ནས་གོང་ས་སྐྱབས་མགོན་ཆེན་པོས་ཁོང་ཚོར་བློ་སྦྱོང་ཚིག་བརྒྱད་མ་གི་ལྗགས་ལུང་ཡང་སྩལ་སོང་བར། ལ་ཊིན་ཨ་མི་རི་ཁ་གི་མི་རིགས་ཁོང་ཚོས་དགའ་ཚོར་ཆེན་པོ་གནང་གི་འདུག། More and more compassion for the all the people that say the message is only unity in the world. དེ་ལ་མེག་སི་ཁོ་རྒྱལ་ཁབ་ནས་ཡིན་པ་ལི་ལི་ཡ་ནས་འགྲེལ་བརྗོད་གནང་ན། མོ་རང་གོང་ས་སྐྱབས་མགོན་ཆེན་པོར་མཇལ་ཁ་ཞུ་བ་ཐོག་མ་དེ་ཡིན་པས། བསམ་བརྗོད་ལས་འདས་པ་གི་དགའ་ཚོར་ཆེན་པོ་བྱུང་བ་དང་། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་བྱམས་བརྩེ་དང་ཞི་བདེ་ཁོ་ན་ཡིས་འཛམ་གླིང་འདི་མཐུན་སྒྲིལ་ཡོང་ཐུབ་པ་གི་སྐོར་འགྲེལ་བརྗོད་གནང་སོང་། ཡང་མེག་སི་ཁོ་གི་ནང་འགུལ་རིས་བཟོ་འགོད་པ་གྲགས་ཅན་ཕ་ཐོ་ལགས་ཀྱིས་འགྲེལ་བརྗོད་གནང་ན། So His Holiness's basic message was about community. Even though we are different in many ways, basically we are the same. And I think that for us is a very important message. མེག་སི་ཁོ་གི་ནང་དེང་སང་དྲག་སྤྱོད་དང་ཁྲིམས་འགལ། ཕན་ཚུན་མི་མཐུན་པ་དང་འཁྲུག་འཛིང་ཚབས་ཆེ་ཡོང་གི་ཡོད་པས། གོང་ས་མཆོག་གི་སྤྱི་ཚོགས་ཀྱི་སྐོར་གྱི་རྩ་བའི་གསུང་འཕྲིན་དེ། མི་འདྲ་བ་མང་པོ་ཡོད་མིན་ལ་མ་ལྟོས་པར་གཞི་རྩ་ང་ཚོ་ཚང་མ་གཅིག་གྱུར་ཡིན་ཚུལ་བཀའ་གནང་བ་དེ་ང་ཚོ་ལ་གལ་ཆེན་དུ་མཐོང་ཞེས་ངོ་སྤྲོད་གནང་སོང་། ད་ལན་གྱི་མཇལ་བཅར་བ་ཚོའི་ནང་ཁྲིམས་རྩོད་པ་དང་སྨན་པ། བཟོ་སྐྲུན་པ་དང་དགེ་རྒན་སོགས་སྣ་ཚོགས་ཟིག་ཡོད་ཅིང་། ཁོང་ཚོ་ཚང་མས་ནང་ཆོས་ཉམས་ལེན་གནང་གི་ཡོད་པ་གི་སྐོར། གོ་སྒྲིག་པ་བཙུན་མ་ལྷུན་གྲུབ་དམ་ཆོས་ལགས་ནས་ངོ་སྤྲོད་གནང་གི་འདུག། A group that includes lawyers, human rights lawyers, doctors, architects, lots of teachers. བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཐད་གཏོང་ལས་རིམ་ཡིན། ང་ལྕགས་མོ་མཚོ་ཡིན། གཞུག་ནས་མུ་མཐུད་དུ་དེ་རིང་གི་གསར་འགྱུར་བཤད་རྒྱུ། རྒྱ་ནག་གི་དམིགས་བསལ་སྐུ་ཚབ་ནས་ཀོ་རི་ཡ་ཕྱོགས་ནས་ངེས་པར་དུ་ཀོ་རི་ཡ་ཕྱེད་གླིང་གི་གནད་དོན་ཐད་གྲོས་མོལ་གནང་དགོས་ཚུལ་བརྗོད་འདུག། སྤྱི་ཚེས་30ཉིན་རྒྱ་ནག་གི་མཐོ་རིམ་ཕྱི་འབྲེལ་དཔོན་རིགས་ཡང་ཅེ་ཁྲི་ནས་ལྷོ་ཀོ་རི་ཡའི་ནང་ཕེབས་ཏེ། ཡུལ་དེའི་སྲིད་འཛིན་མུན་ཇེ་ཨིན་དང་ཐུག་འཕྲད་ཀྱིས་ཉེ་ཆར་བྱང་ཀོ་རི་ཡའི་དབུ་ཁྲིད་རྒྱ་ནག་ནང་གཟིགས་སྐོར་བྱས་པའི་གནས་ཚུལ་ངོ་སྤྲོད་དང་། དེ་བཞིན་ཕྱོགས་ཡོངས་ནས་དུས་ཚོད་དམ་འཛིན་བྱས་ཏེ། བྱང་ཀོ་རི་ཡའི་དབུ་ཁྲིད་ཁེམ་ཇོང་ཨུན་དང་ཐུག་འཕྲད་གྲོས་མོལ་དང་། དེ་བཞིན་བྱང་ཀོ་རི་ཡ་དང་ཨ་རིའི་དབུ་ཁྲིད་བར་ཐུག་འཕྲད་ལམ་འགྲོ་ཡོང་བར་སྐུལ་འདེད་བྱས་ཏེ། རྒྱ་ནག་གིས་ལྷོ་ཀོ་རི་ཡ་དང་མཉམ་དུ་ཀོ་རི་ཡ་ཕྱེད་གླིང་དུ་རྡུལ་ཕྲན་མཚོན་ཆ་མེད་པར་བཟོ་བའི་ལས་དོན་དང་ཞི་བདེ་བརྟན་ལྷིང་གི་གནས་བབ་ཡོང་བར་འབད་བརྩོན་བྱེད་རྒྱུའི་འདོད་པ་ཡོད་ཚུལ་བརྗོད་ཡོད་ཟེར། དེ་བཞིན་རྒྱ་ནག་ཕྱི་འབྲེལ་ལྷན་ཁང་གིས་གསལ་བསྒྲགས་ཤིག་སྤེལ་བའི་ནང་དུ། ལྷོ་ཀོ་རི་ཡའི་སྲིད་འཛིན་ཁེམ་ཇོང་ཨུན་ནས་རྒྱ་ནག་གི་དམིགས་བསལ་སྐུ་ཚབ་ཡང་ཅེ་ཁྲི་ལ། རྒྱ་ནག་གིས་ཀོ་རི་ཡ་ཕྱེད་གླིང་གི་ཛ་དྲག་གནས་སྟངས་ཞི་འཇམ་ཆེད་འབད་བརྩོན་གནང་བར་བསྔགས་བརྗོད་གནང་ཡོད་པ་གནས་ཚུལ་ནང་བཀོད་འདུག། ཡེ་ཤུའི་ཆོས་དཔོན་བསྐོ་གཞག་གི་གནད་དོན་དེ་རྒྱ་ནག་དང་ཝེ་ཏི་ཀན་བར་གྲོས་མོལ་གྱི་གནད་འགག་ཞིག་ཏུ་གྱུར་ཡོད་འདུག། སྤྱི་ཟླ་4པའི་ཚེས་1སྟེ་ཡེ་ཤུའི་བསྐྱར་གསོའི་ཉིན་མོའི་སྔ་རོལ་གྱི་རེས་གཟའ་པ་སངས་ནི། ཡེ་ཤུའི་ཆོས་དད་པ་ཚོར་མཚོན་ན་གལ་ཆེ་བའི་ཉིན་མོར་ངོས་འཛིན་ཞུ་བཞིན་ཡོད་ལ། ཉིན་དེར་རྒྱ་ནག་ལྷོ་ཕྱོགས་ཀྱི་གྲོང་སྡེའི་གསང་བའི་ཆོས་ཚོགས་ཤིག་ཏུ་དད་ལྡན་པ་2000ཙམ་འཛོམས་ནས། སྨོན་ལམ་ཆོ་ག་སྤེལ་བཞིན་ཡོད་ཀྱང་། ཉིན་གཅིག་གི་སྔོན་ལ་ཆོས་ཚོགས་དེའི་ཆོས་དཔོན་ཀོ་ཞི་ཅིན་རྒྱ་ནག་གི་གསང་ཉུལ་བས་ཁྲིད་ཡོད་པ་རེད། ཆོས་དཔོན་ཀོ་ཞི་ཅིན་ནི་ཐེངས་འདིར་ཡེ་ཤུའི་གནམ་བདག་ཆོས་ལུགས་ཀྱི་གདན་ས་ཝེ་ཏི་ཀན་དང་ལྷ་མེད་སྨྲ་བའི་རྒྱ་ནག་གུང་ཁྲན་གཞུང་གཉིས་ཀྱི་གྲོས་མོལ་གྱི་རྩོད་གཞི་ཆེ་ཤོས་དེར་གྱུར་ཡོད་པ་རེད། མིག་སྔར་ཆོས་དཔོན་ཀོ་ཞི་ཅིན་བཙན་ཁྲིད་བཀག་ཉར་བྱེད་དོན་གསལ་ཆ་མེད་ན་ཡང་། རོམ་དུ་ཡོད་པའི་གསར་འགྱུར་ལས་ཁང་ཞིག་གིས་བརྗོད་ན། ཆོས་དཔོན་ཁོང་གིས་ཡེ་ཤུའི་བསྐྱར་གསོའི་དུས་ཆེན་ཉིན་ལ་སླེབས་ཡོད་པའི་སྐབས་སུ། རྒྱ་ནག་གཞུང་གིས་ངོས་འཛིན་བྱས་པའི་ཆོས་དཔོན་ཞིག་དང་མཉམ་དུ་མཆོད་པ་འབུལ་བར་མཉམ་ཞུགས་གནང་རྒྱུ་ཁས་ལེན་བྱས་མེད་པའི་རྐྱེན་ཡིན་ཟེར། ད་ལྟ་དགུང་ལོ་59ཡིན་པའི་ཀོ་ཞི་ཅིན་ནི། རྒྱ་ནག་ལྷོ་ཕྱོགས་ཀྱི་གསང་བའི་ཆོས་ཚོགས་ཤིག་གི་ཆོས་དཔོན་ཡིན་ཞིང་། ད་ལྟ་ཝེ་ཏི་ཀན་ཕྱོགས་ནས་ས་ཁུལ་དེའི་ཆོས་དཔོན་གྱི་གོ་གནས་དེ་རྒྱ་ནག་གི་ཆོག་མཆན་ཡོད་པའི་ཆོས་དཔོན་གཞན་ཞིག་ལ་རྩིས་སྤྲོད་བྱེད་རྩིས་ཡོད་པ་གནས་ཚུལ་ནང་བརྗོད་འདུག། དེང་སང་རྒྱ་ནག་ནང་ཡེ་ཤུའི་ཆོས་ལ་དད་པ་བྱེད་མཁན་མི་གྲངས་ས་ཡ་12ཙམ་ཡོད་པར་ཚོད་དཔག་བྱེད་བཞིན་ཡོད་པ་རེད། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཐད་གཏོང་ལས་རིམ་ཡིན། གཞུག་ནས་སྟག་ལྷ་རྒྱལ་གྱིས་བཤད་པའི་གསར་འགྱུར་ཁག་ལ་གསན་རོགས་གནང་། ཟླ་བ་འདིའི་ཚེས་28ཉིན་འབར་ཁམས་མི་དམངས་ཁྲིམས་ཁང་གིས་རྔ་བ་ཀིརྟི་དགོན་པའི་དགེ་འདུན་པ་བློ་བཟང་སངས་རྒྱས་ལགས་ལ་ལོ་5ཡི་བཙོན་འཇུག་ཁྲིམས་ཐག་བཅད་ཡོད་གི། དེ་ཡང་འདི་ག་རླུང་འཕྲིན་ཁང་གི་བལ་ཡུལ་གསར་འགོད་པ་ཀུན་བཟང་བསྟན་འཛིན་གྱིས་བཏང་འབྱོར་གནས་ཚུལ་ལྟར་ན། རྔ་བ་ཀིརྟི་དགོན་པའི་གྲྭ་བ་བློ་བཟང་སངས་རྒྱས་ལགས་2017ལོའི་ཟླ་8པའི་ནང་རྒྱ་ནག་ཉེན་རྟོག་པས་ཡང་བསྐྱར་འཛིན་བཟུང་བྱས་ཡོད་པ་དང་། ད་ལོའི་ཟླ་3པའི་ཚེས་28ཉིན་འབར་ཁམས་མི་དམངས་ཁྲིམས་ཁང་གིས་བོད་རྒྱའི་ཆབ་སྲིད་དང་འབྲེལ་བའི་ནག་ཉེས་བཙུགས་ནས་ཁོང་ལ་ལོ་5གི་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་རེད། ཕྱི་ཚེས་28ཀྱི་ཉིན་མོ་དེ་ལ་རྔ་བ་ཀིརྟི་དགོན་པ་གི་གྲྭ་སངས་རྒྱས་ལགས་ཆབ་སྲིད་ཀྱི་ཉེས་འཛུགས་འོག་ལ་ལོ་5ར་ཁྲིམས་ཐག་བཅད་ཅིང་། ནས་ཁོ་རང་ཁྲིམས་ཐག་བཅད་ས་དེ་ནི་འབར་ཁམས་ཁུལ་མི་དམངས་ཁྲིམས་ཁང་ཟེར། དེ་སྔ་2012ལོར་ཟླ་8པའི་ཚེས་24ཉིན་རྔ་བ་རྫོང་ཉེན་རྟོག་པས་རྒྱུ་མཚན་གང་ཡང་ཁ་གསལ་མེད་པར་གྲྭ་བ་བློ་བཟང་སངས་རྒྱས་ལགས་གློ་བུར་དུ་འཛིན་བཟུང་བཀག་ཉར་བྱས་ཡོད་པ་དང་། ཁོང་འཛིན་བཟུང་བྱས་ནས་ཉི་མ་གསུམ་འགོར་རྗེས་ཁོང་གི་ཤག་རོགས་དགེ་འདུན་པ་བློ་བཟང་དཀོན་མཆོག་ལགས་ཀྱང་འཛིན་བཟུང་བྱས་ཏེ། ཁོང་གཉིས་གར་ཡོད་ཅི་བྱུང་མི་ཤེས་པར་དུས་ཡུན་རིང་པོ་གི་རྗེས་སུ་གློད་གྲོལ་བཏང་ཡོད་འདུག། གྲྭ་བ་བློ་བཟང་སངས་རྒྱས་ལགས་2017ལོར་ཡང་བསྐྱར་འཛིན་བཟུང་བྱས་ཏེ་འདས་པའི་ཟླ་བ་བདུན་ལྷག་གི་རིང་བཀག་ཉར་བྱས་ཏེ་གང་དུ་ཡོད་མེད་ཙམ་ཡང་ཤེས་རྟོགས་ཐུབ་མེད་པ་རེད། དགེ་འདུན་པ་བློ་བཟང་སངས་རྒྱས་ལགས་ད་ལྟ་ལོ་36ཡིན་ཞིང་ཕ་ཡུལ་མགོ་ལོག་གཅིག་སྒྲིལ་གྱི་རེད། ཕྱི་ཟླ་3པའི་ཚེས་31ཉིན་སྤྱི་ནོར་གོང་ས་མཆོག་རྒྱ་གར་འཕགས་ཡུལ་དུ་ཞབས་སོར་འཁོད་ནས་མི་ལོ་ཧྲིལ་བོ་60འཁོར་གྱི་ཡོད་པར་རྗེས་དྲན་ཆེད། རྒྱ་གར་བྱང་ཤར་མོན་རྟ་དབང་ས་གནས་ཀྱི་བོད་ཀྱི་བདེན་དོན་རྒྱབ་སྐྱོར་ཚོགས་པའི་གོ་སྒྲིག་འོག་ས་གནས་དང་བླངས་མི་མང་50ཙམ་ཞིག་གིས་ལམ་བར་དུ་གོམ་བགྲོད་དང་ས་གནས་ཁག་ལ་གོ་རྟོགས་ལས་འགུལ་སྣ་ཚོགས་ཤིག་སྤེལ་རྗེས། ཕྱི་ཟླ་3པའི་ཚེས་30ཉིན་གོམ་བགྲོད་པ་ཚོ་བཞུགས་སྒར་རྡ་རམ་ས་ལར་འབྱོར་ཡོད་པ་རེད། གོམ་བགྲོད་པ་ཚོ་རྡ་རམ་ས་ལའི་མེ་ལོ་གན་ཇི་ལ་འབྱོར་སྐབས། དབུས་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་བཀའ་བློན་ཆོས་སྐྱོང་དབང་ཕྱུག་མཆོག་དང་། དྲིལ་བསྒྲགས་དྲུང་ཆེ་དྭགས་པོ་བསོད་ནམས་ནོར་བུ་ལགས་གཉིས་ཀྱིས་གཙོས་པའི་རྡ་ས་ས་གནས་འགོ་འཛིན་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་བོད་མི་སོགས་ཀྱིས་ཁོང་ཚོར་ཕེབས་བསུ་སྣེ་ལེན་གཟབ་རྒྱས་བྱས་ཡོད་པ་རེད། ལས་འགུལ་འགན་འཁུར་བའི་གྲས་མངའ་སྡེའི་བློན་ཆེན་ཟུར་པ་དང་རྒྱ་གར་དབུས་གཞུང་གི་གྲོས་ཚོགས་ཀྱི་འཐུས་མི་ཟུར་པ་སྐུ་ཞབས་རིན་ཆེན་མཁའ་འགྲོ་ཁེ་ཡན་མིན་ལགས་ཀྱིས། ཐེངས་འདིར་ཁོང་ཚོས་གོམ་བགྲོད་ཀྱི་ལས་འགུལ་སྤེལ་སྐབས་དགོས་པ་དང་རྩ་དོན་ཁག་གསུམ་གཙོ་བོ་བཟུང་ཡོད་པའི་སྐོར་འགྲེལ་བཤད་གནང་དོན། Now it's almost what two generations have passed. The younger generation do not even know through which way His Holiness has come to India. དོན་ཚན་དང་པོ། ང་ཚོས་ས་གནས་གང་དུ་སོང་ཡང་གོང་ས་མཆོག་གི་སྐུ་ཚེ་ཡུན་རིང་བརྟན་པའི་སྨོན་ལམ་རྒྱག་གི་ཡོད། དོན་ཚན་གཉིས་པ། ལོ་60འི་ཡར་སྔོན་གོང་ས་མཆོག་ལམ་ཁ་གང་ཞིག་བརྒྱུད་ནས་རྒྱ་གར་ལ་ཕེབས་པ་དྲན་གསོ་དང་། དོན་ཚན་གསུམ་པ། འཛམ་གླིང་ཞི་བདེ་སྤེལ་མཁན་གྱི་དབུ་ཁྲིད་དེའི་དཀའ་ངལ་དང་དེའི་མི་མང་གི་དཀའ་ངལ་དེ་ད་དུང་ཡང་མུ་མཐུད་ནས་གནས་ཡོད་སྟབས། ང་ཚོས་དཀའ་ངལ་དེ་བདག་སྤྲོད་བཅས་ཀྱི་ཆེད་དུ་ལས་འགུལ་འདི་སྤེལ་བ་ཡིན་ཞེས་གསུངས་ཡོད་གི། རྒྱ་གར་དབུས་གཞུང་གིས་གཞུང་ཞབས་པ་ཚོ་ལས་འགུལ་དེའི་ནང་མཉམ་ཞུགས་གནང་རྒྱུ་མེད་པའི་ལམ་སྟོན་གནང་ཡོད་ཀྱང་། ས་གནས་ཀྱི་ཚོགས་པ་ཁག་དང་དགོན་སྡེ་གྲྭ་ཚང་ཁག་གིས་ལས་འགུལ་དེར་ལམ་སྟོན་དང་རྒྱབ་སྐྱོར་ཤུགས་ཆེ་གནང་ཡོད་སྐོར་ཡང་འགྲེལ་བརྗོད་བྱས་ཐལ། ཐེ་ཝན་དང་པོ་གཙུག་ལག་སློབ་གྲྭ་ཆེན་མོས་གོ་སྒྲིག་གནང་བའི་2017ལོའི་རྒྱལ་སྤྱིའི་ཞིབ་འཇུག་གྲུབ་འབྲས་དཔྱད་གླེང་ཞེས་པའི་བརྗོད་གཞིའི་ཐོག་བོད་ཀྱི་གནད་དོན་ཐད་འབྲེལ་བའི་རྩོམ་ཡིག་སྒྲོག་སྦྱང་དང་དཔྱད་གླེང་བཅས་གནང་ཡོད་པ་རེད། དེ་ཡང་དབུས་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་དྲ་ཚིགས་སུ་བཀོད་པའི་གནས་ཚུལ་ལྟར་ན། སྤྱི་ཟླ་3པའི་ཚེས་29ནས་30བར་ཐེ་ཝན་དང་པོ་གཙུག་ལག་སློབ་གྲྭ་ཆེན་མོའི་སྤྱི་ཚོགས་རིག་གནས་སྡེ་ཚན་གྱིས་2017ལོར་རྒྱལ་སྤྱིའི་ཞིབ་འཇུག་གྲུབ་འབྲས་དཔྱད་གླེང་ཞེས་པའི་བོད་ཀྱི་གནད་དོན་དང་འབྲེལ་བའི་རྩོམ་ཡིག་སྒྲོག་སྦྱང་དང་དཔྱད་གླེང་བྱེད་པའི་ཚོགས་འདུ་ཞིག་གོ་སྒྲིག་བྱས་ཡོད་པ་དང་། ཚོགས་འདུའི་སྟེང་དགེ་ཆེ་མི་ཉུང་བ་ཞིག་གིས་བོད་དོན་དང་འབྲེལ་བའི་རྩོམ་ཡིག་སྒྲོག་སྦྱང་བྱས་པའི་ཁོངས་སུ། དང་པོ་གཙུག་ལག་སློབ་ཆེན་གྱི་དགེ་ཆེ་དཔའ་མོ་ལགས་ཀྱིས། ཁོང་མོའི་ཁ་བྱང་ལ། བདག་གིས་བོད་དོན་ལ་དོ་སྣང་དང་ཞིབ་འཇུག་བྱེད་པའི་རྒྱུ་རྐྱེན་དང་བརྒྱུད་རིམ་འཆར་སྣང་ཞེས་པའི་རྩོམ་ཡིག་ཅིག་སྒྲོག་སྦྱང་གནང་ཡོད་པ་དང་། ཁོང་མོའི་ངོ་སྤྲོད་ལྟར་ན། རྒྱལ་གཅེས་དཔའ་མོ་གྱིས་1992་ལོ་ནས་ད་བར་བོད་དོན་སྐོར་གྱི་རྩོམ་ཡིག་མང་པོ་ཞིག་བྲིས་ཡོད་པ་རེད། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཐད་གཏོང་ལས་རིམ་ཡིན། ང་ལྕགས་མོ་མཚོ་ཡིན། དེ་རིང་གི་རང་དབང་གི་གླེང་སྟེགས་ཀྱི་ལེ་ཚན་ནང་དུ། བོད་ནང་གི་ཆབ་སྲིད་བཙོན་ཟུར་རྣམས་དང་ཁོང་ཚོའི་ནང་མིའི་དཀའ་སྡུག་སོགས་ཀྱི་ཐད་ལ། ད་ལྟ་སུད་སི་ནང་གནས་སྡོད་བོད་ཀྱི་ཆབ་སྲིད་བཙོན་ཟུར་གྲགས་ཅན་མགོ་ལོག་འཇིགས་མེད་ལགས་དང་མཉམ་དུ་ངས་གླེང་མོལ་ཞུས་པ་ཞིག་རྣམ་པ་ཚོར་གོ་སྒྲིག་བྱས་ཡོད། གསན་མཁན་རྣམ་པ་བདེ་མོ་ཡིན་ན། ང་རང་དབང་གི་གླེང་སྟེགས་ཀྱི་ལེ་ཚན་གཙོ་སྐྱོང་པ་ལྕགས་མོ་མཚོ་ཡིན། སྤྱི་ལོ་2016་ལོའི་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གིས་འཛམ་གླིང་གི་རྒྱལ་ཁབ་སོ་སོའི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཐད་སྙན་ཐོ་བཏོན་པའི་ཁྲོད། རྒྱ་ནག་དང་བོད། ཧོང་ཀོང་། ཨོ་མོན་བཅས་ཀྱི་སྐོར་སྙན་ཐོ་བཏོན་པའི་ནང་། རྒྱ་ནག་དང་བོད་ནང་ཆབ་སྲིད་བཙོན་ཟུར་ཐོག་སྔར་བཞིན་ལྟ་རྟོག་དང་སུན་གཙེར་བྱེད་བཞིན་པ་མ་ཟད། གཞུང་དང་ལྟ་བ་མི་མཐུན་པའི་མི་སྣ་བོར་བརླག་དང་། ཆབ་སྲིད་བཙོན་ཟུར་ཚོའི་ནང་མིའི་ཁ་པར་ལ་ལྐོག་ཉན་དང་གློ་བུར་སྔོག་བཤེར་སོགས་ཀྱི་གནས་ཚུལ་ཧ་ཅང་ཚབས་ཆེན་ཡིན་པ་སུན་འབྱིན་བྱས་ཡོད་ལ། དེ་བཞིན་སྔོན་མ་བོད་ནང་འཇིགས་བྲལ་ཞེས་པའི་གློག་བརྙན་བཟོས་པར་བརྟེན་བཙོན་དུ་ཚུད་པ་དང་། རྗེས་སུ་དཀའ་ལས་མང་བོ་བརྒྱབ་ནས་རྒྱ་ནག་གི་བཙོན་ཁང་ནས་ཕྱིར་བྲོས་བྱོལ་དུ་ཕྱིན་ནས་མཐའ་མར་བཙན་བྱོལ་དུ་ཕེབས་ཐུབ་ཡོད་པ། དེང་སྐབས་སུད་སི་ནང་གནས་སྡོད་བོད་ཀྱི་ཆབ་སྲིད་བཙོན་ཟུར་གྲགས་ཅན་མགོ་ལོག་འཇིགས་མེད་ལགས་ཀྱིས་འདི་ལྟར་གསུངས་ཡོད། བོད་ནང་སྲིད་དོན་གྱི་ནག་ཉེས་བཙུགས་ཏེ་ཆབ་སྲིད་བཙོན་པ་རུ་གྱུར་མྱོང་བའི་བོད་ཀྱི་དགོན་སྡེ་ཁག་གི་གྲྭ་བཙུན་དང་ཤེས་ཡོན་པ། གླུ་གཞས་གཏོང་མཁན། སྒྱུ་རྩལ་པ་བཅས་མང་བོ་ཞིག་རྒྱ་ནག་གི་བཙོན་དུ་སྲིད་དོན་ཉེས་མིང་ཕོག་ནས་ལོ་མང་གི་ཁྲིམས་ཆད་བཅད་པ་མཇུག་རྫོགས་ཏེ། ཕྱིར་སྤྱི་ཚོགས་ནང་སླེབས་སྐབས་མི་མང་ནང་མཐོང་ཆེན་དང་གུས་བརྩི་བྱེད་བཞིན་ཡོད་ཀྱང་། བོད་ཀྱི་སྤྱི་ཚོགས་ནང་རྒྱ་ནག་སྲིད་གཞུང་གིས་ཕྱོགས་མང་བོ་ནས་ཁོང་ཚོ་སྤྱི་ཚོགས་ཀྱི་མཐར་དེད་ནས་ནམ་ཡང་མི་མངོན་པའི་ཉེས་པ་ཞིག་གིས་མནན་ནས་ཡོད་ལ། སྤྱི་ཚོགས་ཧྲིལ་བོའི་ལས་རིགས་སོ་སོའི་ནང་ཁོང་ཚོའི་ནུས་པ་དང་འཇོན་ཐང་དེ་བེད་སྤྱོད་གཏོང་བར་བཀག་རྒྱ་ཆེན་པོ་བཟོས་ཡོད་པ་མ་ཟད། ཆབ་སྲིད་བཙོན་ཟུར་ཚོའི་ནང་མིའི་ཐོག་ཏུ་ཡང་དུས་རྒྱུན་ལྟ་རྟོག་དང་ཁ་པར་ལྐོག་ཉན་སོགས་རྒྱུན་ལྡན་གྱི་འཚོ་བར་སུན་གཙེར་མང་བོ་བཟོ་གི་ཡོད་ཅེས། ཁོང་གིས་དངོས་སུ་མཐོང་བའི་དཔེ་མཚོན་མང་བོ་ཞིག་ལུང་འདྲེན་བྱས་ནས་གསུངས་ཡོད། མགོ་ལོག་འཇིགས་མེད་ལགས་ཀྱིས་བོད་ཀྱི་ཆབ་སྲིད་བཙོན་པ་ཚོ་བཙོན་དུ་ཁྲིམས་ཆད་དུས་ཡུན་རྫོགས་ནས་ཕྱིར་སྤྱི་ཚོགས་ཐོག་སླེབས་ཏེ། སྔར་བཞིན་མི་མངོན་པའི་བཙོན་ར་ལྟ་བུའི་ཁོར་ཡུག་ཞིག་གི་ནང་གནས་པའི་ཐད་གསུངས་དོན། སྤྱིར་བཏང་གི་ན་ད་ཆབ་སྲིད་ཀྱི་ཉེས་པ་ཉེས་མིང་ཟིག་གི་འོག་ནས་ད་ཅིག་དགེ་འདུན་པ་ཡིན་ན་ཆོག་གི། དེ་ནས་ད་ཅིག་ལས་བྱེད་པ་ཡིན་ན་ཆོག་གི། ཚོང་བ་ཡིན་ན་ཆོག་གི། དེ་ནས་ད་མང་ཚོགས་དཀྱུས་མ་ཟིག་ཡིན་ན་ཆོག་གི། དེ་ནས་ད་ཅིག་དགེ་རྒན་གཞུང་གི་ལས་བྱེད་པ་ད་དེ་ལས་རིགས་གང་གང་ལ་གཏོགས་ན་ཁོ་ད་ཅིག་ཤེས་ཡོན་གྱི་ཆ་ནས་བཙོན་ཁང་ལོ་5་སོང་ན་ཆོག་གི། ལོ་10་སོང་ན་ཆོག་གི། ཁོ་རང་གི་ཉེས་པ་ཟིག་བཀལ་ཡོད་རེད། ཉེས་པ་དེ་ལ་ཉེས་པ་དང་དཔག་ནས་ཁོ་གི་ཁྲིམས་ཆད་ཅིག་བཅད་ཡོད་རེད། ཁྲིམས་ཆད་དེ་བཅད་ནས་གཞུག་ནས་ད་ཅིག་ནམ་མཁའ་སྤྲིན་དག་འདྲ་བོ་ཡིན་ནས་ཅིག་ཚང་མ་ཅིག་བྱེད་དགོས་ན་ད་ཅིག་སྡུག་སྦྱོང་ལོག་པ་ཟིག་ཡོད་ནོ། བོད་པ་གི་ཆབ་སྲིད་བཙོན་པ་དེ་ཚོ་ཡིན་ན་ད་སྒོ་ཕྱིར་ར་ཐོན་དུས་ད་སྟངས་འཛིན་ཇེ་དྲག་ག་འགྱུར་ནས་དེ་མོ་གི་གནས་སྟངས་ཟིག་འཕྲད་གོ་ནི་རེད། ཁོ་ད་དཔེར་ན་སློབ་ཆེན་སློབ་མ་དེ་ཚོ་ཡིན་ན་ཞོགས་ལྗང་དང་འདི་ད་ལྟ་ན་ཐི་རང་གཉིས་ཀ་འདྲ་བོ་མཚོན་ན་ད་སློབ་ཆེན་སློབ་མ་མཐར་ཕྱིན་ཁ་ཏག་ཏག་བོ་རེད། སློབ་ཆེན་སློབ་མ་མཐར་ཕྱིན་ཁ་གི་ད་སློབ་ཆེན་གི་དཔྱད་རྩོམ་འདི་ཚོ་བྲིས་ནས་ཚར་འདུག་ནས་སྐབས་དེ་མོ་ཟིག་ག་ཁ་ཤས་གཉིས་བཟུང་ནི་རེད། རིམ་བཞིན་རིམ་ནས་ད་ཐི་རང་ལོ་དེ་ག་ནི་ལོ་ཐག་བཅད་དེ་ནས་ཞོགས་ལྗང་ཟླ་བ་གཅིག་གི་བཀག་དེ་མོ་ཟིག་བྱས་ནས་ད་སྒོ་ཕྱིར་ར་བུད་ནི་རེད། སྒོ་ཕྱིར་ར་བུད་ནས་ད་དེ་ནས་ད་དེའི་མྱི་དེའི་འགྲོ་འདུག་སྤྱོད་གསུམ་ཐ་ན་ཁ་པར་ད་ཐ་ན་དེ་གཅིག་བ་གི་འགྲོ་འདུག་སྤྱོད་གསུམ་མྱི་སེ་ཐུག་གོ་ན་ད་དཔེ་སུན་གཙེར་བཟོ་ནི་རེད། ད་དེ་གཙོ་བོ་གནད་འགག་དེ་བརྗོད་ན་དེ་འགྲོ་འདུག་གི་རང་དབང་དང་གཙོ་བོ་གཅིག་སྤྲད་གོ་ནི་མ་རེད། དེ་མོ་ཟིག་དེ་དེ་ཁ་པར་དང་ཕྱི་ནང་གི་ཁ་པར་དང་ཡི་གེ་སྒེར་གི་ད་ཅིག་ཁ་པར་ནང་ཀློག་གོ་ནོ་ད་ཁ་པར་གི་ད་ཡི་གེ་ད་ཁ་པར་གི་དེ་བར་ཀློག་གོ་ནོ་ད་ཤིན་ཏུ་གི་ཁྲིམས་འགལ་རེད། ད་བོད་གི་སྟེང་དེ་རྒྱ་ནག་གི་གཞུང་གི་ད་ཁྲིམས་འགལ་ད་ཁོ་ཚོའི་ངོས་ཐད་ནས་ཁྲིམས་འཛིན་ལས་ཁུངས་ཀྱི་ངོས་ཐད་ནས་ཁྲིམས་འགལ་གི་ལས་ཀ་དེ་མོ་ལ་སྒེར་གི་ངོས་ཐད་ནས་ད་སྒེར་གི་གནས་ཚུལ་གསང་བ་དེ་ཚོ་སྔོག་རྒྱུ་བ་གི་ཅིག་མྱི་ཟིག་བ་གི་མྱི་སྒེར་ར་ད་དཔེར་ན་དྲི་བ་ཁུར་ཟ་བཏང་གི་མ་རེད། གང་འདོད་འདོད་རོགས་ནི། དེ་བཞིན་བོད་ཁུལ་དུ་སྐད་གྲགས་ཡོད་པའི་ཆབ་སྲིད་བཙོན་ཟུར་སྙན་ངག་པ་གཉན་ལགས་ཀྱི་སྐོར་ར་འདི་ལྟར་གསུངས་དོན། ད་དཔེར་ན་གཉན་ད་ང་ཚོ་མདོ་དབུས་ཁམས་གསུམ་སྐད་གྲགས་ཅན་གྱི་སྙན་ངག་པ་རེད། དེ་ནས་ད་ཅིག་གཞུང་གི་ལས་བྱེད་པ་རེ་རེད། དེ་ཡིས་ད་ཁ་སང་དེ་རིང་ད་གློད་གྲོལ་ཐོན་ནས་ཡང་ད་ལོ་ཁ་ཤས་འགོར་གི་ཡོད་ནི་རེད། ཡོད་ན་ར་ད་ཁོ་ཡིན་ན་ཅིག་ཡང་སུན་གཙེར་བཟོས་ལྟ་རྟོག་བྱས། ད་དེ་ཡི་རྗེས་ནས་ད་ལས་བྱེད་ཀྱི་ཕྱིར་ལས་གནས་ད་ཟེར་ར་ད་ག་སླར་གསོ་ཡེད་ད་ཡེད་གོ་ནི་མ་རེད། དེ་མོ་བྱས་ནས་ལས་བྱེད་པ་གཞུང་གི་ལས་བྱེད་པ་ཡིན་ན་ར་ད་ག་རང་ད་དེ་གི་ཉེས་པ་ད་ད་རུང་བ་ཤི་རོགས་བ་གི་ཉེས་པ་ད་མ་དག་བཟོ་རོགས། ད་ཤི་སོང་ནས་ཉི་མ་ད་ཕལ་ཆེར་ཉེས་པ་ད་དག་སོང་ནོ་མ་གཏོགས་ཟེར་མ་ད་ཅིག་མ་ཤི་བར་ད་སྤྱིར་བཏང་གི་ཉེས་པ་ད་དག་གི་མེད་ནི་རེད། དེ་མོ་ཟིག་བཟོ་ཐུབ་གོ་ནི་རེད་ན། ད་དེ་མོ་ཡིན་དུས་གཞུང་གི་ལས་བྱེད་པ་ཡིན་ན་ད་དེ་མོ་གི་ཡང་ད་ཕྱིར་ར་ཐོན་དུས་ཡང་ད་ངས་སྔོན་མ་བཤད་པ་ནང་བཞིན་ད་སྒེར་གི་གསང་བ་མང་ཟིག་སྔོག་ནས། ད་མི་སེ་སེ་ཁ་བརྡ་ཡེད་གི། མི་མེ་སེ་འབྲེལ་བ་ཡེད་གི། ད་དེ་རིང་ཁ་པར་ཡོང་། ནངས་ཀ་ཁ་པར་ཡོང་། ད་ཉེན་རྟོག་པའི་ནང་ང་སྐད་ཆ་འདྲི་གི་ཤོག་ད་ཡི་གེ་འབྲི་གི་ཤོག་ད་ཁྱོད་གང་འགྱོ་གི་ན་ད་དེ་ཡར་དགོངས་པ་ཞུ་གི་ཤོག་ཟེར། ད་ཉིན་གང་བོ་དེ་ཡི་དེ་ནས་ཅིག་ད་བརྙན་ད་དེ་ས་སོ་ན་དེ་ཧང་སང་བ་མི་སྣ་སྐད་གྲགས་ཅན་རེད། མི་སྣ་སྐད་གྲགས་ཅན་ཡིན་པའི་ཆ་ནས་ད་ཅིག་དེའི་རྒྱུན་དུ་དེའི་ད་ཅིག་འགྲོ་འདུག་སྤྱོད་གསུམ་ད་དེ་ལ་བསམ་ངོ་ན་གཉིས་ཆ་གི་སྟེང་ནས་ངོ་སི་མ་ཉེན་རྟོག་པ་ར་དེ་མོ་དེ་ད་ཁུ་ཛ་འདི་ཁོ་ཆོ་རིག་གི་ཡོད་ཅན་པོ་ཡིན་ནས་ད་ཅིག་ཕྱོགས་ཕྱོགས་ནས་བ་གི་ད་སོང་ནས་ད་ཡར་འགྲོ་དང་ད་དེ་མོ་རེད། དེ་མིན་རྩོམ་པ་པོ་ཕྱོགས་གདོང་ལགས་ལ་མཚོན་ན་ལས་ཀ་མ་ཤོར་བ་ཙམ་མ་གཏོགས་ལྟ་སྟངས་ནན་མོ་འོག་ཡོད་པའི་ཐད་གསུང་རྒྱུར། ད་ལྟ་དཔེར་ན་ཟི་ལིང་གི་སྐུ་ཞབས་གདོང་ལྟ་བུ་འདྲ་ཟིག་མཚོན་བྱས་སོང་ལ། ད་ཅིག་སྐུ་ཞབས་ཞོགས་དུང་འདྲ་ཟིག་ན་ད་ཅིག་བཀག་ནས་ས་ར་འོང་ནས་ད་ཅིག་ལས་གནས་འགྲོ་དེ་ཕུད་ཡོད་མ་རེད། ད་ར་ད་སུན་གཙེར་ད་ཧ་ཚང་བ་བཟོ་དགོས་རེད། ད་གང་ནས་མི་ཟིག་ཐུག་ན་ར་ད་ག་རང་ཡི་ཐོན་དགོས་རེད། དེ་འདྲ་ཅིག་བཏང་ནས་ད་གནད་འགག་དེ་འདྲ་མང་པོ་ཅིག་ད་ཅིག་ཤེས་ཡོན་པའི་སྡེ་གི་ཟེར་དགོས་ན་ཆོག་གི། ལས་བྱེད་པ་དེ་ཚོའི་ནང་ན་ད་ག་རང་། དེ་བཞིན་བླ་བྲང་དགོན་པའི་ཨ་ཁུ་འཇིགས་མེད་སོགས་ཀྱི་སྐོར་ལ། ང་ཚོ་ད་འདི་ད་རྒྱུད་སྨད་པ་རེད། བླ་བྲང་དགོན་པའི་ཨ་ཁུ་པ་བསྟན་འཛིན་རྒྱ་མཚོ་ཟེར་གྱི་ད་ཨ་ཁུ་འཇིགས་མེད་དེ་ད་ཨ་ཁུ་འཇིགས་མེད་དགོན་པའི་ནང་ཡོང་ག་མ་བཞག་དེ་ནས་གཟན་ཤམ་གོན་གི་མ་བཞག་ད་དེ་མོ་གི་གནས་སྟངས་ཟིག་ཁྲིད་དོ་ནི་རེད། དེ་ནས་ད་ལོ་ཤུ་པ་བསྟན་འཛིན་རྒྱ་མཚོ་ཡིན་ན་རེད། ད་ཁྱོད་འགྱོ་ཆོག་གི་མེད་ཟེར། དགོན་པའི་ནང་འགྱོ་ཆོག་གི་མེད་ཟེར། ད་དོ་དམ་ཁང་ད་དེ་ཚོ་རྡོ་གོང་གི་བཙིར་ནས་ཁྱེར་སོང་། ད་མི་དེ་ཚོ་བ་གི་ནང་ཚོ་ག་འཇུག་གི་འགྱོ་གི་ཆོག་མི་ཆོག་ཟེར། ད་དེ་མོ་གི་ཅིག་བཀའ་རྒྱ་རོ་ད་ཙམ་རོ་དེ་འདྲ་མང་པོ་བཏང་། དེ་རིགས་བྱས་ནས་ད་དགོན་པའི་ནང་ཡིན་ན་ཆོག་གི། ད་དགོན་པ་ཆུང་ཆུང་ཞིག་ད་ཡིན་ཡིན་པ་རེད། ད་ཏག་ཏག་ཚུབ་ཚུབ་འགྲོ་བཏང་གོ་རེད། ད་དགོན་པ་ཆེ་ཁག་དེ་ཚོ་ཡིན་ན་ད་ནང་ཡོང་གི་མ་བཞག་པ་བྱས། ད་སུན་པོ་བཟོ། ད་སྤྱི་ཚོགས་ཅིག་ལ་ད་ཅིག་ད་དགེ་འདུན་པའི་ཁོར་ཡུག་ཟེར་དགོས་ན་དགོན་སྡེ་གི་ཁོར་ཡུག་ཡོད་ན་འཁོར་ཁང་ཚོགས་གནས་ཟེར་དགོས་ན་ཆོག་གི། ད་དེ་ནས་སྟེང་ཟེར་བྱེད་ས་ཟེར་ན་དགོན་སྡེ་གི་ཁོར་ཡུག་དེ་ནས་ནག་པོ་བཟོ་ཡ་དང་དགོན་སྡེ་གི་ཁོར་ཡུག་དེ་ནས་སྒོ་ཕྱེ་ཡ་གི་འཆར་གཞི་དཔེ་ད་མང་བོ་ཟིག་སྒྲིག་གི་རེད། ཕྱི་ལྕགས་ཟིན་ལབ་གི་རེད། ད་མང་བོ་ཟིག་བྱེད་གི་རེད། ཡང་མགོ་ལོག་འཇིགས་མེད་ལགས་ཀྱིས་གསལ་བརྗོད་གནང་དོན། གོང་གི་དེ་དག་ནི་ཁོང་ལ་ཆ་རྒྱུས་ཡོད་པའི་གནས་ཚུལ་དཔེ་མཚོན་དུ་དྲངས་པ་ཙམ་ལས། སྤྱིར་བོད་མདོ་དབུས་ཁམས་གསུམ་གྱི་ཆབ་སྲིད་བཙོན་ཟུར་ཚོའི་གནས་སྟངས་གཅིག་པ་དང་ཧ་ཅང་སྐྱོ་བོ་ཡིན། སྤྱིར་བཏང་བོད་ཀྱི་སྤྱི་ཚོགས་ནང་སྔོན་མ་དང་བསྡུར་ན་ད་ལྟ་ཆབ་སྲིད་བཙོན་པ་ཚོར་གུས་བརྩི་དང་གདེང་འཇོག་ཚད་མཐོན་པོ་རེད་ཅེས། ད་ངས་དེ་ཆ་དཔེ་མཚོན་ཙམ་ཟིག་བྱས་ནས་འཛིན་པ། ད་མདོ་དབུས་ཁམས་གསུམ་གྱི་ད་ཅིག་ཆབ་སྲིད་ཀྱི་ལས་ནས་བཙོན་ཁང་ནང་སོང་ནས་སྒོ་ཕྱིར་བུད་ནས་དེ་ཚོ་ཚང་མ་ད་གནས་སྟངས་དེ་འདྲའི་ཞིག་གི་འོག་ན་ད་ཁ་སང་དེ་རིང་ཚོགས་གནས་འགྲོ་རོགས་གོ་ནི་ད་ཚོགས་གནས་ན་ཧ་ལས་པ་དཀའ་ལས་ཁག་པོ་ནི། ང་ཚོ་བོད་ཀྱི་སྤྱི་ཚོགས་ཀྱི་ངོས་ཐད་ན་ད་ཅིག་གདེང་འཇོག་ཚད་མཐོན་པོ་འགྲོ་བྱེད་འོ་ནི། དུས་རབས་20པའི་ལོ་མཇུག་ད་ལོ་རབས་90པའི་ནང་དུ་ཚོ་ཆབ་སྲིད་བཙོན་པ་དེ་ཚོ་མགོ་བུད་ནས་ང་གྲོགས་པོ་མང་བོ་ཚོ་དེ་ནས་ད་ཡང་ད་ཡོད་ནི་རེད། དེ་སྐབས་དེ་ལ་ཁོང་ཆ་ཟིན་ནས་མགོ་བུད་ན་ད་ངོ་མ་གི་གྲོགས་པོ་དེ་ཚོ་ངོས་ནས་ད་ཅིག་ད་འདི་ཚོ་དེ་མ་ཡིན་ན་བསམ་བསམ་དེ་འདྲ་ཡོད་རེད། ད་ཅིག་གཞུག་ནས་འགྱོ་དགོས་ནི་འདྲ་བོ་དེ་མོ་བོད་པ་གི་ནང་ན་ཡོད། དུས་རབས་21པའི་འགོ་ད་2008གི་ད་ལྷ་བཞི་ཞི་རྒོལ་གི་རྗེས་ན་ཟེར་དགོས་ན་རེད། ལྟོགས་སུ་འགྲོ། སྤྱི་ཚོགས་ཡིན་ན་ལྟོགས་ཁ་འགྲོ་ཚར་དེ་ཁྱེར་སོང་། ད་ལྟ་ང་ཚོ་བརྒྱུད་ལམ་ཁག་ནས་རིག་ནོ་དེ་རེད། ད་ཅིག་ད་ཆབ་སྲིད་ཡེད་གོ་ནོ་ད་དེ་ཡ་ཁ་བཏགས་འགྲོ་གོ་ནོ་ད་ཅིག་མང་པོ་ཟིག་ག་བོད་ཀྱི་སྤྱི་ཚོགས་ཀྱི་སྟེང་ནས་ན་སྔོན་མ་ལས་ཡོད་གི་ལྟོགས་སུ་འགྲོ་ཐེབས་ནས་ཅིག་བ་གི་ད་ཅིག་ས་སྟོག་ནོ་བྱུང་ནས་ཅིག་གི་ལྡབ་མང་པོ་ཞིག་གི་ད་ཅིག་གི་ང་ཚོ་ཅིག་སྤྱི་ཚོགས་ཀྱི་བསམ་བློ་དང་གོ་རྟོགས་འཛིན་སྟངས་ཀྱི་སྟེང་ནས་ཧ་ལས་པ་ཡག་པོ་འགྲོ་བྱུང་བ་ནི་རེད། ཡིན་ན་ར་ད་དེ་འཚོ་གནས་ད་དེ་ཅིག་ཁོ་རང་གི་ཅིག་ཆི་ཟེར་དགོས་ནི་རེད། ད་ཕྱིའི་ཅིག་འགྲོ་འདུག་ད་དེ་ནས་ཅིག་འཚོ་གནས་ད་ནང་གི་བསམ་བློ་གི་སྟེང་ལ་སེམས་ཀྱི་སྟེང་ལ་སུན་གཙེར་མང་བོ་ཟིག་བཟོ་གི་བོད་པ་གི་སྤྱི་ཚོགས་ཕན་ཐོགས་ཅི་ཡང་ཐུབ་གོ་མ་རེད། དེ་བཞིན་མི་མང་ནང་གུས་བརྩི་ཡོད་པ་ཙམ་གྱིས་ཁོང་ཚོའི་འཚོ་བར་ཕན་ཐོགས་གི་མེད་ལ། དཔལ་འབྱོར་གྱི་རོགས་རམ་བྱེད་པ་ཡང་ཧ་ཅང་ཉུང་ཉུང་ཡིན་པ་སོགས་གསུངས་དོན། ད་ཕན་ཐོགས་ས་ཡོད་ག་འགྲོ་གི་ཡོད་མ་རེད་ཅིག་ད་ཡིན་ན་འཚོ་གནས་ཀྱི་སྟེང་ལ་ཕན་དེ་ཐོགས་དགོས་རེད། ད་དེ་འདྲའི་ཅིག་བོད་པ་ཤེས་ཡོན་གྱི་ཆ་ནས་དཔལ་འབྱོར་དང་དེ་འདྲའི་གི་བོད་པའི་ཤེས་ཡོན་གྱི་ཆ་ནས་ཐབས་སྐྱོ་བོ་རེད། ཡང་དཔལ་འབྱོར་ཡོད་ཉིན་ཁ་ཤས་ན་དེ་ཚོ་ལ་ཡང་དེ་འདྲའི་གི་ཡང་བསམ་བློ་མེད་པ་དེ་འདྲའི་ཆགས་བསྡད་ཡོད་རེད། ད་ཅིག་ཁ་ཤས་ཁ་ཤས་དཔལ་འབྱོར་ཡོད་རེད། དཔལ་འབྱོར་ཡོད་ན་དེ་ཚོ་གི་ཡང་ད་ཅིག་མི་རིགས་དང་རྩ་དོན་དེ་འདྲའི་ག་ཅིག་ཁོ་རང་གི་དེ་ལ་འབྲེལ་བ་ཟིག་བྱས་བཏང་ན་ཁོ་ཅིག་འགྲིག་འགྲོ་གི་མ་རེད། ཁོའི་དཔལ་འབྱོར་དེ་ལ་ཅིག་གྱོང་གུད་ཟིག་ཐེབས་གི་བསམ་ནས་ཁོ་དེ་གཞས་ནས་མི་དེ་ལ་འབྲེལ་བ་བྱེད་གི་མ། ད་མཉམ་དུ་སྤྱི་ཚོགས་ཤེས་ཡོན་གྱི་ཆ་ནས། མི་མང་གི་ངོས་ཐད་ནས་དེ་ལ་ཅིག་རྒྱབ་སྐྱོར་དང་ཅིག་ད་ཅིག་མི་མང་དཀྱུས་མ་གི་ངོས་ནས་སྤྱིར་བཏང་གི་ མི་མང་དཀྱུས་མ་འོ་ལེ། མི་མང་དཀྱུས་མ་གི་རོང་འབྲོག་དེ་ཚོའི་ངོས་ཐད་ནས་ན་དེ་ལ་ཅིག་ཧ་ལས་པའི་གདེང་འཇོག་ཚད་མཐོན་པོ་ཡེད་གོ་ནི་ད་ཡེད་གི་ཡོད་ན། ད་ཁོང་ཚོ་ཡང་འཚོ་གནས་གི་དཀའ་ཁག་ཟིག་ན་བཙིར་ཡོང་དགོས་པའི་ཆ་ནས་ད་མྱི་སྐྱོ་བ་ཟེར་གི་ད་ཁོ་རང་ཚོའི་འཚོ་གནས་དེ་ལ་དཀའ་ཁག་ཡོད་པའི་ཆ་ནས་ཡང་མྱི་དེ་ལ་ཅིག་དཀའ་ཁག་སེལ་ཡག་གི་རོགས་སྐྱོར་ཐུབ་གི་ཡོད་མ་རེད། དེ་ནས་ད་འགྲོ་འདུག་ད་ར་དེ་ད་ནང་གི་བསམ་བློ་གི་སྟེང་ན་སུན་གཙེར་མང་བོ་ཟིག་བཟོ་བས་དེ་ལ་ད་བོད་པ་གི་སྤྱི་ཚོགས་གི་དེ་ཅིག་ཕན་ཐོགས་ཡ་ད་དེ་ནས་ཅིག་ནུས་པ་གནོད་ཡ་གཅིག་ཡོད་མ་རེད། ད་དེ་རྒྱ་མིའི་གཞུང་གི་ངོས་ཐད་ནས་དེ་ནས་ལག་ལྷང་ད་ཡོད་རེད། ད་དེ་འདྲའི་ཅིག་གི་སྟེང་ནས་ད་ཧང་སང་བ་གི་ད་ཅིག་ཆ་བཙོན་མ་དེ་ཚོ་སྒོ་བུད་ནས་རྗེས་ན་བ་གི་དཔེ་དཀའ་ཁག་དཔེ་ད་ཅིག་ཧང་སང་བ་མང་པོ་ཅིག་ད་བཙོན་ཁང་གི་རྗེས་ནས་སྒོ་བུད་ན་ད་དཔེ་ཧང་སང་བ་དཀའ་ཁག་མང་པོ་ཞིག་འདུག་རེད་རེད། ད་ཅིག་གོང་ནས་བཤད་ནོ་བཞིན་ན་དཔེ་མཚོན་གི་ད་ཕྱི་ལོགས་བུད་བཏང་ནོ་ཞིག་ནས་དངོས་སུ་འཚོ་བ་གི་དཀའ་ཁག་ད་ལས་འདྲ་མང་ཆེ་བ་དེ་སེམས་གི་དཀའ་ངལ་ ཟེར་ན་རེད། ད་ནམ་ཡིན་ན་ར་ཅིག་གང་ང་སོང་ན་རྫ་དེ་ལས་ཡོང་གང་ནས་ཡིན་ན་ད་དེ་གི་ལྟ་རྟོག་ཡེད་ད་ན་མྱི་སུ་མེད་ན་མྱི་མི་སྐྱིད་ག་ཟེར། དེ་དང་ན་སེམས་གི་དཀའ་ངལ་ད་དེ་ལས་ཅིག་ཡང་ཕོག་ཐུག་འགྲོ་གི་ནས་དེ་མོ་ཟིག་ག་ཁེལ་ཡོད་གི་མོ། དེ་མི་ཚད་ད་ཅིག་གོང་ནས་བཤད་ནོ་ཡིན་ན་མང་ཆེ་བ་ཅིག་བཙོན་ཁང་ནས་ཕྱིར་ར་བུད་བཏང་ནོ་གི་ཆབ་སྲིད་བཙོན་ཟུར་རང་གི་དངོས་གི་མྱོང་ཚོར་འདྲ་མོ། དེ་ནས་དེ་བཞིན་དུ་ད་ཅིག་མི་ཚང་ཟིག་ཡིན་ན་དེ་ཆབ་སྲིད་བཙོན་པ་ཟིག་བུད་བཏང་ན་དེའི་ད་ཅིག་ནང་མི་ཡིན་ན་ཆོག་གི། སྤུན་ཀྱག་ཡིན་ན་ཆོག་གི། ད་བཟའ་ཟླ་ཡིན་ན་ཆོག་གི། ཡང་ཅིག་གཞུང་གི་ལས་ཀ་ར་དེ་ཡོད་ནི་ཟིག་ཡིན་ན་དེ་ཡ་ར་ཅིག་ལས་གནས་འཕར་རྒྱུ་ར་ཡང་དེའི་ཐོག་ལ་ཅིག་དོ་ཕོག་ཟིག་ན་ཤུགས་རྐྱེན་ཐེབས་གི་ཡོད་གི། དེ་ལྟ་ར་ཡང་གཞུང་གི་ཅིག་སྲིད་ཇུས་འདྲ་བོ་ཆི་མོ་ཟིག་འཛིན་དགོས་གི། ད་ལྟ་དཔེར་ན་ད་ཅིག་ཁྱོ་ག་ཅིག་ཆབ་སྲིད་ཀྱི་ལས་ཀ་ལས་ནས་བཙོན་ཁང་ནང་བུད་སོང་ནས་ད་སྐྱེ་དམན་དཔེར་ན་ད་ཅིག་ལས་བྱེད་པ་གང་ལ་གང་འཚམ་ཟིག་ཡིན་དེ་ཡོད་ན་ད་དེ་ག་དུས་ཡིན་ན་དེ་ད་ངོ་མ་ནང་བཞིན་ད་བཙོན་པ་དེ་ནང་བཞིན་ད་དེ་དཔེར་ན་ད་དེ་ཁོའི་བཟའ་ཟླ་ཡིན་ན་ཆོག་གི། གང་ནི་གང་ཡིན་ན་དེ་ཁྱོ་ག་སྐྱེ་དམན་གང་ཡིན་ན། ད་ཅིག་ཆབ་སྲིད་ཀྱི་ད་ཅིག་ཉེས་འཛུགས་ཀྱི་འོག་ནས་ཁོ་བཙོན་ཁང་ནང་བུད་སོང་ནས་དེའི་ཁྱིམ་ཚང་གི་ནང་མི་དེ་ལ་ད་ཅིག་ལས་བྱེད་པ་ཡིན་ན་ཆོག་གི། ད་ཅིག་རང་འབྲོག་མང་ཚོགས་ཡིན་ན་ཆོག་གི། ཨོ་དེ་ད་ཅིག་ཡང་ད་སྔོན་མ་ནང་བཞིན་བཙོན་མ་དེ་ནང་བཞིན་གི་ཁོ་ཡང་ཅིག་ད་མི་སེ་སེ་སེ་འབྲེལ་བ་བྱེད་གི་ཡོད་གི། ད་འདིའི་སྐད་ཆ་གང་བཤད་གོ་ན་ལྷག་པར་དུ་ལས་བྱེད་པ་ཟིག་ཡིན་ན་ད་དེ་ཧ་ལས་པའི་དོགས་པ་འདྲ་བཟོས་ནས་ད་ལས་བྱེད་པ་ཡར་ར་འགྱོ་ཡ་ད་དཔེ། ད་ག་བ་ག་ལ་ཡར་ར་འགྱོ་ཡ་སྤྱིར་བཏང་གི་ཁོར་ཡུག་ཡོད་ནི་མ་རེད། རྩ་བ་རང་ལམ་ཁ་འདྲ་ཡོད་ནི་མ་རེད། ད་དེ་ནས་སྒོ་ཕྱེ་མ་བཏང་ན་དཔེ་དགའ་གི་འདུག་བསམ་བསམ་ནོ། ད་སྒོ་ཕྱེ་ཡག་གི་ཉེན་ཁ་བ་རེད། དེ་སུ་ལས་ཀ་དེ་ཚོ་འགྲིག་མ་འགྲིག་བྱས་ཏེ་ད་ཁྱོད་ཁྱིམ་ཚང་ཁ་བྲལ་བ་དང་འབྲེལ་བ་ཡོད་པ་དང་རྒྱལ་ཁབ་མགོ་རྟིང་སློག་མཁན་གི་ད་ནག་ཉེས་བཟོས་བཞག་གོ་ནས་དེ་འདྲའི་རིགས་གི་ད་ཅིག་ནང་མི་དང་ཁྱོད་འབྲེལ་བ་ཡོད་པའི་ཆ་ནས་ད་ཁོའི་ལས་ཁུངས་ནང་ཡོང་བའི་སྐད་ཆ་ཟིག་བཤད་དགོས་ན་ད་སྐད་ཆ་དེ་ར་བ་གི་ཁོ་ག་དུས་ཡིན་ན་གཟབ་གཟབ་བྱས་ནས་ད་མཉམ་བཞག་ནས་མ་བསྡད་ན་ཚིག་ཁེར་ཟིག་བཏང་ནས་ད་ཅིག་འགྲིག་མ་འགྲིག་ཁོ་ད་གི་ནས་འཛམ་གི་རེད་འཛམ་གི་རེད། དེ་ནས་བ་གི་དེ་ཚིག་དེ་ཟིན་ནས་དེ་ཁྱོད་ཆི་ཟིག་བཤད་ནས་ད་ཅིག་འདི་ཁྱོད་བ་གི་ཡང་ཅིག་ཁྱོད་ཀ་དང་ད་ཅིག་ཁྱོད་ནང་མི་དེ་ཁྱོད་སྤུན་ཀྱག་དང་འབྲེལ་བ་ཡོད་པའི་ཡིག་ཁྱོད་སྐད་ཆ་བཤད་སོང་ཟེར་ཡ་འགྲོ། ཨོ་ད་དེ་འདྲའི་གི་སྟེང་ནས་ཡང་ཧ་ལས་པ་གཟབ་གཟབ་བྱེད་ཡ་དང་། ད་སྐད་ཆ་བཤད་ན་ར་དེ་འདྲ་ཟེར། ད་དེ་མི་དེ་གང་ལྟར་ད་རེད་ན་སྐད་ཆ་ཟིག་བཤད་དགོས་ན་ཁ་ལག་ཟིག་ཟ་དགོས་ན་ཅིག་ཡར་འགྲོ་མར་འགྲོ་ཟིག་བྱེད་དགོས་ན་རོགས་པ་ཐུག་དགོས་ན་ཐ་ན་ཁ་པར་ཟིག་རྒྱག་དགོས་ན་ཐ་ན་དེ་ཚང་གི་ནང་ད་ཁོ་ར་མོ་ཊ་ཡོད་མཁན་ཟིག་ན་མོ་ཊ་གི་ནང་ན་སྐད་ཆ་ཉན་སྐྱིད་པོ་བཞག་ཡོད་མེད་ཟེར་ནས་དཔེ་ད་ལས་བྱེད་པ་དེ་ཚོ་དཔེ་ཞེད་དུ་འོ་ན་ད། གསན་མཁན་རྣམ་པ། དེ་རིང་གི་ལེ་ཚན་གཏོང་མཚམས་འདི་ནས་འཇོག་རྗེས་ཁྱེད་ཚོས་གསན་པར་ལྕགས་མོ་མཚོ་གིས་བཀའ་དྲིན་ཆེ་ཞུ་གི་ཡོད། ད་བདེ་མོ་བྱོས། གསན་མཁན་རྣམ་པ། ཨ་མི་རི་ཀའི་རྒྱལ་ས་ཝ་ཤིན་ཊོན་ན་ཡོད་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨ་མདོ་སྐད་ཀྱི་ལས་རིམ་ཆ་ཚང་རྒྱང་སྲིང་ཞུས་ཚར་སོང་། ང་ཚོའི་ལས་རིམ་ཁག་བོད་ནང་ཞོགས་པའི་དུས་ཚོད་6དང་ཕྱེད་ཀ་ནས་7པའི་བར་དང་། སྔ་དྲོའི་དུས་ཚོད་10པ་ནས་10ར་ཕྱེད་ཀའི་བར། ཡང་དགོང་མོ་དུས་ཚོད་8ར་ཕྱེད་ཀ་ནས་9པའི་བར་བཅས་རྒྱང་སྲིང་བྱེད་བཞིན་ཡོད་པས། ཁྱེད་རྣམ་པས་དུས་ཚོད་ལྟར་ང་ཚོའི་ལས་རིམ་ཁག་ལ་གསན་རྒྱུར་བཀའ་དྲིན་ཆེ། ད་བདེ་མོ་བྱོས། RFA, Channel 4.